དང་པོ་དེ་ལ་ཡང་། མདོ་རྒྱུད་ཀུན་གྱི་ལམ་གྱི་གནད་རྫོགས་པ། ཇི་བཞིན་གཟིགས་ཤིང་བརྩེ་བས་འདོམས་མཛད་པ། རྒྱལ་བའི་ཡོངས་འཛིན་མ་ལུས་འཛིན་པ། བློ་བཟང་གྲགས་པའི་དཔལ་ལ་གསོལ་བ་འདེབས། དེ་རིང་བོད་རྒྱལ་ལོ་2146 བོད་ཟླ་7པའི་ཚེས་26དང་ཕྱི་ལོ་2019 ཟླ་བ་9 པའི་ཚེས་25ཉིན། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་བསྡུས་པའི་རྩ་བཤད། ཁམས་གསུམ་འགྲོ་བའི་བླ་མ་དགེ་འདུན་བསྟན་པའི་གསལ་བྱེད། ཤཱཀྱ་ཙོང་ཁ་པ་ཆེན་པོ། དོན་གྱི་སླད་དུ་སེམས་ཉིད་སྨོན་ན། རྗེ་བླ་མ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་བགྲང་བྱ་600འཁོར་བའི་རྗེས་དྲན་ཆེད་དོན་དུ། འདི་ག་བྱེས་ཀྱི་རྫོང་དཀར་ཆོས་སྡེ་གྲྭ་ཚང་གི་སློབ་གཉེར་བའི་ཞང་ཞུང་འབྲོག་གཉིས་ལས་བསྡུས་པའི་ལུང་དང་རྟོགས་པའི་ཡོན་ཏན་གྱི་བླ་ན་བསྟེན། བཀུར་འོས་མཁན་ཚབ་སློབ་དཔོན་བྱམས་པ་བློ་བཟང་ལགས་ཀྱིས་དབུས་པའི་གྲྭ་ཚང་གི་མཛད་གཙོ་རྣམ་པ་དང་། མདོ་སྔགས་གཞུང་ལུགས་སྨྲ་བའི་དཔེ་ཁྲིད་དགེ་རྒན་དགེ་བཤེས་རྣམ་པ་གསུམ། གནའ་དེང་ཤེས་ཡོན་སློབ་པའི་སློབ་དགེ་རྣམ་པ། མཛའ་བརྩེ་ལས་བརྟེན་པའི་སློབ་གཉེར་བ་བགྲེས་གཞོན་ལྷན་རྒྱས་དང་། གཞན་ཡང་མི་མང་སྐུ་མགྲོན་ཡོངས་ལ་རྫོང་ཆོས་འདུལ་ལུང་སློབ་གྲྭ་དང་། རང་ཉིད་སྒེར་གྱི་ངོས་ནས་དེ་རིང་གི་རྗེས་དྲན་ཆེད་དོན་དུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གཞུང་འབྲེལ་བགྲོ་གླེང་གནང་བ་ནས་འདི་འདྲ་དུས་ཚོད་བྱུང་བ་ལ་ཡང་འཚམས་འདྲི་དང་འབྲེལ་བའི་ཐོག་ནས་བགྲོ་གླེང་ལམ་ལྷོང་བྱེད་ཀྱི་ཡིན་ཞུ་རྒྱུ་དང་པོ་ལ་ཡང་། དེ་ཡང་ཁ་བ་ཅན་དུ་འཇམ་དབྱངས་རྣམ་གསུམ་དུ་གྲགས་པ་ལས་རྗེ་རྒྱལ་བ་གཉིས་པ་མཆོག་ནས་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་བལྟམས་ནས། མཛད་ཆེན་བཞིས་མཚོན་བསྟན་པའི་བྱ་བ་རླབས་པོ་ཆེ་བསྒྲུབས་ཏེ་མཐར་དགུང་གྲངས་63གྱི་སྟེང་1419ལོར་འཛམ་གླིང་རྣམ་པར་རྒྱལ་བའི་གླིང་གི་གཟིམ་ཁང་ལ་གསར་དུ་སྐུ་གཤེགས་ཏེ་ད་བར་བགྲང་བྱ་600འཁོར་ཞིང་། དུས་ཡུན་དེའི་རིང་རྗེ་བླ་མས་མཛད་པ་འཕྲིན་ལས་ཀྱི་རྒྱུན་ལས་བསྟན་པའི་རྩ་བ་ས་སྐྱ་ནས་བཟུང་གསང་ཆེན་རྒྱུད་སྡེའི་དཔལ་གསང་བ་འདུས་པའི་བར་མདོ་སྔགས་ཟུང་དུ་འཇུག་པའི་གསེར་སྦྱངས་རྩ་བ་ལྟ་བུའི་བསྟན་པ་རྨ་མེད་པ་སྐུ་ཚེ་སྲིང་བཞིན་ཡོད་མཁན་གྱི་བོད་གངས་ཅན་ཁྱོན་དུ་མ་ཟད་རྒྱ་བོད་ཀྱི་ཡུལ་གྲུས་མཚོན་ས་ཆེན་ཁྱོན་ལ་དཀར་འཇམ་ཡུལ་གཅིག་ཏུ་ཁྱབ་པར་གྱུར་པས་ན། འཇམ་དཔལ་རྩ་རྒྱུད་ལས། ང་ནི་མྱ་ངན་འདས་ཀྱི་ནི་ས་ཡི་སྟེང་དུ་སྤངས་པས་ནི། ཁྱོད་ཉིད་བྱིས་པའི་གཟུགས་ཀྱིས་ནི། སངས་རྒྱས་མཛད་པ་བྱེད་པར་འགྱུར། ཅེས་ལུང་གི་དོན་ལ་གནས་པའི་དུས་ཚིགས་འདི་འདྲ་དམིགས་ཀྱིས་བཀའ་དྲིན་རྗེས་དྲན་བྱས་པ་ནི་ཆེས་དོན་སྙིང་ལྡན་པ་ཞིག་རེད་ལ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལོ་འདི་རྗེ་ཙོང་ཁ་བའི་ལོར་གཏན་འབེབས་ཞུས་པའང་ཆེས་འོས་འཚམ་དུ་གྱུར་ཡོད། རྗེས་དྲན་ཆེད་དོན་དུ་གཙོ་བོར་བྱས་པའམ། སོ་ཐར་རིག་གནས་ཙམ་འདོན་པ་ཙམ་མིན་པར། གཙོ་བོ་རྗེ་ཉིད་ཀྱི་རྟེན་འབྲེལ་བསྟོད་པར། མཛད་པ་ཀུན་ལས་གསུངས་ནས་ནི། མཛད་པ་མཆོག་ཉིད་དེ་ཡང་ནི། དེ་ཉིད་ཡིན་ཕྱིར་བསྟོད་པ་ཡིན། འདི་ལས་སངས་རྒྱས་རྗེས་དྲན་ཆོས། ཞེས་སངས་རྒྱས་ཀྱི་རྗེས་འཇུག་ཚོས་རྟེན་འབྲེལ་རྗེས་དྲན་ནས་མཛད་པའི་ཆོས་རྒྱལ་བའི་གསུང་གི་དཀའ་གནད་ལ་བརྟག་ཅིང་དཔྱད་པས་དྲངས་པའི་ངེས་པ་རྙེད་པའི་ཐོག་ནས་འཇུག་དགོས་པར་བསྐུལ་བ་ལྟར། ད་ལམ་རང་རེའི་སློབ་གཉེར་བའི་ཁོངས་ནས་ཀྱང་དབུ་གསར། ཨ་ནི་གཞུང་རྙིང་། ཟུར་རྙིང་། ཕར་ཕྱིན་བཅས་འཛིན་གྲྭ་འདི་དག་དང་དེ་དག་གི་རྗེ་བླ་མའི་མཛད། བརྗོད་གཞི་དེ་ལ་ཡང་རྗེ་བླ་མའི་མཛད་པ་རྣམ་ཐར་དང་། ཨ་ནི་རྒྱལ་བའི་གསུང་རབ་ཀྱི་སྙིང་པོ་ཕ་རོལ་ཏུ་ཕྱིན་པའི་གཞུང་ལས་མྱང་འདས། ཡང་དག་མཐའ། སེམས་བསྐྱེད། ཀུན་གཞི་སོགས་ལ་གཞི་བྱས་ཏེ་ཚན་པ་སོ་སོར། དཔྱད་རྩོམ་ལྔ་རེ་བྲིས་ཏེ་ཁྱོན་དཔྱད་རྩོམ་20ཐམ་པ་དེ་དག་དེ་རིང་མཁས་མང་འདུས་པའི་དབུས་སུ་རྩོམ་ཡིག་ཀློག་པ་དང་དྲིས་ལན་བཅས་ཀྱི་ལམ་ནས་བགྲོ་གླེང་བྱས་པ་ནི། རྗེ་བླ་མའི་རྗེས་དྲན་ལེགས་ཤོས་སུ་གྱུར་ཡོད། རྒྱུད་ལས། གང་གིས་བསྐལ་པ་བྱེ་བ་རུ། ལྷ་སྐུ་འབུམ་ཕྲག་སྒོམ་བྱེད་ཀྱང་། བླ་མ་སྐད་ཅིག་དྲན་པས་ཆོག་ཅེས་གསུངས་པས་རང་རེའི་དངོས་ཤུགས་ཅི་རིགས་ནས་ཆ་ཤས་ལེན་མཁན་རྣམས་མཐོང་ཆོས་སུ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རྒྱས་པ་དང་། ཕུགས་ནས་ཆོས་བརྒྱད་ཀྱི་དབང་དུ་མ་སོང་ན། བསླབ་བྱའི་ཚོགས་གཉིས་སོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་པའང་སྒྲུབ་པའི་གོ་སྐབས་བླ་མེད་དུ་གྱུར་ཡོད། དེང་རབས་རྒྱལ་སྤྱིའི་སློབ་གསོ་རིག་པའི་ཐོག་ནས་བལྟས་ཀྱང་། ཤེས་ཡོན་སྦྱང་ཐབས་ཀྱི་ཐབས་ལམ་བཟང་ཤོས་ནི་རྩོམ་ཡིག་བྲི་བ། བགྲོ་གླེང་བྱེད་པ། དཔེ་དེབ་ཀློག་པ། གཞན་ལས་ཉན་པ་བཅས་ལས། སྔ་མ་སྔ་མ་ཕྱི་མ་ཕྱི་མ་ལས་ཚད་གཞི་མཐོ་བར་བརྩི་བའི་ད་ལམ་གྱི་བགྲོ་གླེང་འདིར་རིམ་པ་འདི་བཞི་ཀ་ཚང་ཡོད། ལྷག་དོན་ཐོག་མར་རྩོམ་ཡིག་མ་ཟིན་བརྒྱབ་པ་ནས་བཟུང་དེ་རིང་བགྲོ་གླེང་དངོས་གཞིའི་བར་མཉམ་ལས་བྱས་ཏེ། ཨིན་ཇིའི་སྐད་ནང་ལ་ཡང་ཊིམ་ཝརཀ་རྣམ་པ་ལྡན་པའི་བློ་སྐྱེད་བརྗེ་རེས་ཀྱིས་མི་མང་པོར་ཕན་ཐོགས་བྱུང་ཡོད། ཕྱི་ལོ་2013ལོར་དགོན་པའི་སློབ་གྲྭར་དབང་པོའི་འཇིག་རྟེན་གྱི་རྒྱུ་མཚན། ཕྱི་ལོ་2014ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་ལས་སེམས་དང་། ཚན་རིག་ཆོས་ལུགས་འབྲེལ་བའི་ལས་བགྲོ་གླེང་། 2015ལོར་རྒྱལ་བའི་བཀའ་དྲིན་རྗེས་དྲན་ལས་རིག་གནས་བགྲོ་གླེང་ཆེན་མོ། དེ་རྗེས། ལོ་ངོ་གསུམ་གྱི་རིང་ས་གནས་སློབ་མའི་ནས་དྲི་ཚད་འགྲན་བསྡུར་བཅས་ཚུགས་ཐུབ་པ་བྱུང་ཡོད་ནའང་། ད་ལམ་བགྲོ་གླེང་འདི་ནི་བརྗོད་གཞི་ཚད་མཐོ་བ། བྱེད་ཐབས་མང་བ། མཉམ་ཞུགས་པ། སློབ་གྲྭ་ཐུན་མིན་གཉིས་ཀ་ཡོད་པའི་གཞི་རྒྱ་ཆེ་ཤོས་སུ་གྱུར་ཡོད་པར་བརྟེན། དགོན་པའི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་བཅས་ཡོད་ཅིང་། ད་ལན་ང་ཚོའི་ག་ཚོད་རེད། སློབ་གཉེར་དགོན་པའི་གི་ནང་པའི་སློབ་གཉེར་ ལྷན་ཁང་དང་སློབ་གྲྭ་གཉིས་ཟུང་འབྲེལ་ཐོག་ནས་བྱས་བཞག་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལས་དོན་འདི་རླབས་ཆེན་པོ་ཅིག་དང་ཨ་ནི་ང་ཚོ་བགྲོ་གླེང་གི་བརྗོད་གཞི་ངོས་ནས་ཆ་བཞག་པ་ཡིན་ན་ཡང་གཙོ་བོ་ང་རང་ཚོའི་འཇམ་མགོན་བླ་མ་ཨ་ནི་ད་ལྟ་ཅིག་ཙོང་ཁ་པ་ཆེན་པོའི་རྣམ་ཐར་དེའི་ཐོག་ལ་ཡ་བྱས་ཡ་དང་། ད་འདི་ཡང་ང་ཚོ་ག་སོ་རྟོགས་བརྗོད་འདི་ནང་ལ་ཡ་རྗེ་རིན་པོ་ཆེ་གིས་དགོས་པ་གཞན་ཡང་མང་དུ་མཐོང་བས་ན་རང་གི་རྟོགས་པ་བརྗོད་པ་འདི་བྱས་སོ་གསུངས་པ་ནང་བཞིན་བྱས་ཏེ་ང་ཚོའི་གི་མི་གཅིག་ལ་དཔེ་ལྟ་དགོས་ན་མི་དེ་གི་ཅིག་སྔ་ཕྱི་གི་སྡུག་བསྔལ་གྱི་ང་ཚོ་ལོངས་དགོས་ཡོད་དུས་ཙམ་པ་ལ་ཡ་ཅིག་ཐོས་བསམ་སྒོམ་གསུམ་ག་རེ་བྱ་བ་ཡིན་ན་ཡང་རྗེ་བླ་མའི་གི་ད་ག་ནས་མཛད་པ་རྣམ་ཐར་མཐུན་པ་ཅིག་ཐོག་ནས་འགྲོ་དགོས་ཡོད་དུས་ཙམ་པ་ལ་ཡ་རྗེ་བླ་མའི་རྣམ་ཐར་ཐོག་ལ་ཡ་ང་ཚོ་བགྲོ་གླེང་བྱ་ཡ་ཅིག་ཨ་ནི་དེ་ནས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་ཨ་ནི་ཕ་རོལ་ཏུ་ཕྱིན་གཞུང་ལ་ཡ་ང་ཚོ་ཐོས་བསམ་ག་ཚོད་རེ་བགྲོ་གླེང་བྱེད་ཀྱི་ཡོད་རེད། དེ་འདྲའི་གི་གཞུང་འདི་ང་ཚོ་ད་རྣམ་པ་ཚོ་ལྟ་བྱ་བ་ཆགས་བསྡད་ཡོད་རེད། ང་ཚོ་རྒྱུ་མེད་པའི་གི་ཡིན་ནང་ལོགས་ལ་ཡ་བཅོམ་ལྡན་འདས་རང་གི་ཀུན་དགའ་བོ་ལ་ཡ་ཨ་ནི་ངེད་ཀྱི་གསུངས་བཞག་པའི་ཨ་ནི་ཆོས་ཀྱི་རིམ་པ་ད་རྣམ་གྲངས་གཞན་པ་ལ་ཡ་ཡ་སོང་ན་ཕལ་པ་ཏོག་ཙམ་བསྒྱུར་བ་ཡིན་ན་ཡང་དེ་ཙམ་གྱིས་ཨ་ནི་ཅིག་ཨོས་ཨོས་ད་ཨིན་ཇི་སྐད་དུ་ལོ་ཨེ་ཏུ་ཏོག་ཙམ་ཡོད། ཡིན་པ་ཡིན་ན་ཡང་ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལ་ཡ་ཨ་ནི་ཚིག་ཡིག་འབྲུ་གཅིག་ཆེ་བ་ཆུང་བ་ཡིན་ན་ཡང་འབུམ་གཅིག་ཡ་སོང་ན་བསྒྱུར་བ་ཡིན་ན་ཡང་ཨ་ནི་ཁྱེད་ཀྱིས་ང་ལ་ཡ་ནུས་པ་ཆེན་པོ་བྱེད་ཀྱི་ཡོད་རེད་ཟེར། ཨ་ནི་ལོ་ཚང་ཡང་ཡིན་གྱི་ས་ས་ཆེ་ཞོར་ཟིན་ནས་སྒྲུབ་པའི་འདི་ཡིན་དགོས་རེད། དེ་འདྲའི་ཞུ་བྱེད་རྩིས་ཡོད་རེད། ད་ལྷག་དོན་དུ་ང་རང་ཚོ་བོད་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཨ་མདོའི་ཡུལ་ནས་ཡ་དབུས་ལ་ཡ་སློབ་གཉེར་རྒྱ་གར་ཕེབས་པའི་སྐབས་ལ་ཡ་ཆོས་རྗེ་དོན་གྲུབ་དབྱིག་གཉེན་གྱིས་ཁྱེད་རང་ཨ་ནི་གཞུང་གཅིག་བལྟས་བྱས་ཨ་ནི་གོ་ཆོད་པ་བྱས་ཡོད་པ་ཡིན་ན་ཨ་ཕར་ཕྱིན་ལྟ་ཞོག་ཨ་ནི་གཞུང་ཆ་ཚང་བལྟས་ཡོད་པ་ཡིན་ན་དང་པོ་ཨ་ནི་ཚད་མ་ནས་བལྟས་ཞོག་ཟེར་ནས་ང་ཚོ་གི་ལྷག་དོན་དུ་ང་རང་ཚོ་ནམ་རྒྱུན་ཅིག་ད་གོང་མ་རྣམས་ཀྱི་གསུང་སྲོལ་ལ་ཡ། ཕར་ཕྱིན་གྱི་ད་གང་ལྟར་ཅིག་འདུལ་བ་ང་ཚོ་གཞུང་ཆེན་བཀའ་པོད་ལྔའི་ནང་ནས་འདུལ་བ་དེ་ཨ་ནི་ཕར་ཕྱིན་གྱི་སྤྱོད་པ་ཡིན། ཚད་མ་དེ་ཕར་ཕྱིན་གྱི་རིགས་པ་ཡིན། དེ་ནས་ང་ཚོ་མཛོད་དེ་ཕར་ཕྱིན་གྱི་དྲང་དོན་ཡིན། དབུ་མ་དེ་ཕར་ཕྱིན་གྱི་ལྟ་བ་ཡིན་ཟེར་ནས་ང་ཚོ་གསུང་སྲོལ་ཡོད་པ་ཆགས་ཡོད་པ་དེ་ནས་ཡིན་ན་ཙམ་པ་ལས་དེ་འདྲའི་གི་ཕར་ཕྱིན་གྱི་གཞུང་ལ་ཡ་གོ་བ་ཡག་པོ་ཅིག་དང་ཕར་ཕྱིན་གྱི་གཞུང་ལ་ཡ་ཨ་ནི་འགྲོ་སྟངས་ཡག་པོ་ཤེས་པ་ཡིན་ན་ཨ་ནི་ང་ཚོའི་གི་ད་གང་ལྟར་ཅིག་སངས་རྒྱས་ཀྱི་གསུང་རབ་ཀུན་གྱི་ད་དགོངས་པ་ང་ཚོ་ལོན་ཐུབ་ཡས་ཡོད་པ་ཆགས་འདུག་དེ་ཡིན་དུས་ཙམ་པ་ལ་ཡ་ད་ངས་ཀྱི་འགྲེལ་བཤད་བྱས་ན་ང་ཚོ་དངོས་གནས་དོན་ཚད་མཐོ་པོ་ཞིག་ཆགས་ཡོད་རེད་ཞུ་ཡིན། འདུག་ཟེར་ནས་དེ་ནས་འབྲེལ་ཡོད་ལས་བྱེད་ཚང་མས་འདིའི་ཐད་གལ་ཆེར་དགོངས་ནས་ལས་དོན་ཆེ་ཁག་ཆུང་ཀུན་གྱི་འབད་བརྩོན་དུ་མཐོང་ཆེན་གནང་ཡོད་པ་འདི་དག་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་ཀྱི་གནས་སུ་མ་ཟད་ནམ་ཡང་སྙིང་ནས་བརྗེད་དཀའ་བ་ཡིན། བགྲོ་གླེང་འདིའི་གྲོན་དངུལ་ང་ཚོ་ད་ལྟའི་ཚན་རིག་གི་ད་སའེན་སི་ཕོར་ལོང་ཚོགས་པ་ལ་ཡག་པོ་ཞུས་བྱས་ཁོ་ཚོས་ནས་འདུག་ཟེར་ནས་གནང་ཡས་ཀྱི་ཞལ་བཞེས་གནང་སོང་། ཨ་ནི་དེ་མིན་གྱི་ང་ཚོ་རོགས་སྐྱོར་གཞན་པ་དེ་ནས་འབྲེལ་བ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡང་ང་ཚོ་དེབ་གཉིས་པར་སྐྲུན་བྱས་ཞུས་ཡོད་རེད། ང་ཚོ་ཕ་གིའི་ཅིག་ཀོ་རེ་སོ་སོ་ཅིག་པར་ཅིག་བརྒྱབ་ཡོད་རེད། དེ་འདི་གའི་འདི་གི་ད་ཚུད་རེད། སྐུལ་མ་བྱས་པ་དང་དེ་ནས་གཏོང་རྒྱུའི་ཞལ་བཞེས་ཐོབ་པའི་འབྲེལ་ཡོད་གཞན་ནས་ཀྱང་རྒྱབ་སྐྱོར་གྱི་མཐུན་རྐྱེན་སྦྱར་ཡོད་པའི་སློབ་གཉེར་ཞུ་གལ་ཆེ། མཐའ་དོན་དུ་སངས་རྒྱས་རང་ལུགས་འདོད་དེ་ཐོས་བསམ་ཕྱོགས་སུ་མ་སོང་ཞིང་གཞུང་ལུགས་དམ་པར་ཤར་བའི་ཉེ་བའི་རིག་པའི་ལམ་སྣང་བ་དེ་ནི་དེ་ཉིད་ལ་ནི་མཁས་པ་ཟེར། ཉོན་མོངས་པ་ནི་ཚོགས་པ་དང་རང་ལ་གཞན་རྒྱུད་སྦྱོར་བ་ནི། ལྟ་སྒོམ་སྤྱོད་དང་ལྡན་མེད་པ་དེ་ཉིད་ལ་ནི་སྒྲུབ་པ་ཟེར། མཁས་པས་སྒྲུབ་པ་མ་བྱུང་ཞིང་སྒྲུབ་པས་བརྩོན་པ་མ་བྱུང་བསྟན་ལ་ཕན་པར་གྱུར་པ་དེ་ནི་སྐྱེས་བུ་དམ་པ་ཞེས། ཞེས་གསུངས་པ་ལྟར་ཡོངས་ལ་ཐོན་ནས་དུས་ཀྱི་ཐབས་གང་ཞིག་ཐབས་གང་ཞིག་གིས་ད་རྗེ་བླ་མ་གིས་ཙོང་ཁ་པ་ཆེན་པོའི་རྟེན་འབྲེལ་གྱི་སྐུ་དེ་ལ་ཡ་ག་སོ་རེད། ཐབས་གང་ཞིག་གིས་ད་གང་ཐབས་གང་ཞིག་གིས་ཕེབས་པ་ཡིན་ནའི་རྣམ་པར་དཔྱོད་པའི་ཉིན་མཚན་ཟླ་བར་ཤོག་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་འདི་ག་འདྲ་ཞིག་ཕེབས་དགོས་ཀྱི་འདུག་གཙོ་བོ་སྔགས་རིམ་སྨོན་ལམ་ཆེན་མོའི་ནང་ལོགས་ནས་བསྟན་པ་གོང་འཕེལ་ལྷར་བཅས་འགྲོ་བ་ཡི་བདེ་ལེགས་ཀུན་གྱི་རྩ་བ་ཡིད་བཞིན་ལུས་སྲོག་རྒྱལ་བ་ཡི་ར་བ་གི་ཀྱང་མི་གཏོང་གི་སྙིང་སྟོབས་ཆེན་པོའི་དམ་ཚིག་མཐུན་སྒྲིལ་གྱི་སྨོན་ལམ་འདི་ཐུགས་ལ་བཅངས་པའི་ཐོག་ནས། ད་ལྟར་གྱི་དྲན་པ་ག་སོ་རེད། འདི་ཐུགས་ལ་བཅངས་པའི་ཐོག་ནས། གང་ཞིག་རྒྱལ་བའི་བསྟན་པ་ལ་ཕན་པར་འགྱུར་སྙམ་པའི་བློས་ཐོས་བསམ་སྒོམ་གསུམ་དུ་འཆད་རྩོད་རྩོམ་གསུམ་གྱི་ལམ་ནས་རྒྱལ་བསྟན་སྤྱི་དང་བྱེ་བྲག་དཔལ་རྙིང་མའི་རི་བོ་དགེ་ལྡན་གྱི་བསྟན་པ་རིན་པོ་ཆེ་ཡུན་དུ་གནས་པར་བསྟན་འཛིན་ཀུན་གྱི་གཙུག་རྒྱན། སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་སྐྱེས་བུ་དམ་པ་རྣམས་སྐུ་ཚེ་བརྟན་ཅིང་། ཞལ་ཆེམས་ལྷུན་གྱིས་གྲུབ་པ་གྲྭ་ཚང་འདིས་གཙོས་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་དང་ཆོས་སྤྱོད་རྣམ་བཅུའི་བྱ་བའི་དུས་བསྟན་པའི་སྨོན་འདུན་བཅས། རྫོང་ཆེན་སློབ་སྦྱོང་ལས་ཁང་ནས་ཕྱི་ལོ་2019་ཟླ་བ་9་པའི་ཚེས་25་ཉིན་ནས་དུས་བཅད་གནང་། སློབ་དཔོན་སློབ་སྟོན་པ་རྒན་ཐུབ་བསྟན་ངག་དབང་མཆོག་ལ་ཡང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།